ལོ་གསར་ནི་བོད་པའི་དུས་སྟོན་སྣ་ཚོགས་ཡོད་པའི་ནང་ནས་གྲགས་རྒྱས་ཤོས་ཀྱི་དུས་སྟོན་ཞིག་ཡིན་ཞིང་། དགའ་ཉེ་སྤུན་མཆེད་མཉམ་འཛོམས་ཀྱིས་ལོ་རྙིང་པ་འདས་པ་དང་ལོ་གསར་པ་བསུ་བ་ཞུ་བའི་དགའ་སྟོན་ཡང་ཡིན། བོད་ཀྱི་ས་ཁུལ་སོ་སོའི་གནམ་གཤིས་དང་ཡུལ་སྲོལ་གོམས་གཤིས། ཞིང་ཁ་འདེབས་ལས་ཀྱི་དུས་ཚོད་མི་འདྲ་བའི་དབང་གིས་ལོ་གསར་གཏོང་བའི་དུས་ཚོད་ལ་ཕྲན་བུ་མི་འདྲ་བ་ཡོད་པ་ཡིན། འོན་ཀྱང་བོད་ཀྱི་ས་ཁུལ་མང་ཆེ་བར་བོད་ཀྱི་སྐར་རྩིས་གཞིར་བཟུང་བོད་ཟླ་དང་པོའི་ཚེས་པ་1་ལ་ལོ་གསར་པའི་རྩིས་འགོ་བཟུང་ནས་ལོ་གསར་རྟེན་འབྲེལ་སྲུང་བརྩི་གནང་གི་ཡོད། ལོ་གསར་གཏོང་སྟངས་ལ་ཡང་གཞུང་འབྲེལ་གྱི་གཏོང་སྟངས་གཅིག་དང་དམངས་ཁྲོད་དུ་གཏོང་སྟངས་ཁག་ཁག་ཡོད་པ་རེད། བོད་པ་ཚོས་བོད་ཟླ་12་ནས་ལོ་གསར་གྱི་གྲ་སྒྲིག་ལས་དོན་བྱེད་འགོ་ཚུགས་ཀྱི་ཡོད། གྲ་སྒྲིག་གཙོ་བོ་སྡེར་ཁའི་ཁ་ཟས་འདྲ་ཡ་གྲོ་སོ་ཕྱེ་མར་གྱི་ཡོ་བྱད་དང་ཆང་། ལོ་ཕུད། ཁང་པའི་དར་ལྕོག་གཟབ་སྤྲོས་གོན་ཆས་དང་ཁྱིམ་ཚང་སོ་སོའི་ཐབ་ཚང་དང་ཁང་པའི་ཕྱི་ནང་ཚང་མར་གད་ཕྱིས་དང་དཀར་རྩི་གཏོང་བ། ལོ་དེའི་ནང་ལས་དོན་ལྷག་མ་ཡོད་པ་ཁག་ཆ་ཚང་མཇུག་སྒྲིལ་རྒྱུ་དང་བུ་ལོན་སོགས་ཡོད་ན་གཙང་མ་འཇལ་ཐབས་བྱེད་ཀྱི་ཡོད། བོད་ཟླ་12་པའི་ཚེས་29་ཉིན་དགུ་ཐུག་ཞེས་ལོ་གསར་པའི་ནང་ནད་ན་ཚ་དང་གེགས་བར་ཆད་སོགས་ཀྱི་གནོད་པ་མི་ཡོང་བའི་གཞུང་དམངས་ཚང་མས་གལ་ཆེར་བརྩི་བའི་ཉིན་མོ་ཞིག་ཡིན། དེ་ཉིན་གཞུང་འབྲེལ་རྩེ་དགུ་གཏོར་ཆེན་མོ་ཞེས་པ་ཞིག་བཙུགས་སྲོལ་ཡོད་པ་དང་། ཉིན་དེར་གཞུང་ཞབས་ཚང་མ་གོང་ས་མཆོག་གི་མཇལ་ཁར་བཅར་སྲོལ་ཡོད་པ་རེད། དམངས་ཁྲོད་དུ་དུས་སྟོན་དེའི་མིང་དང་མཐུན་པར་ཁྱིམ་ཚང་ཆེ་ཆུང་མེད་པ་ཚང་མས་ཐུག་པ་བག་ཐུག་ཞེས་པ་འཐུང་གི་ཡོད། དེ་ལ་དགུ་ཐུག་ཡང་ཟེར། དགུ་ཐུག་མ་འཐུང་གོང་ནང་མི་ཚང་མར་པགས་ཀོང་ཆུང་ཆུང་རེ་སྤྲད་ནས། དེས་མི་སོ་སོའི་གཟུགས་པོའི་སྟོད་སྨད་ཚང་མར་འཕུར་ཏེ། ལོ་གཅིག་གི་གེགས་བར་ཆད་ཚང་མ་སེལ་བའི་སྨོན་ལམ་བཏབ་ཀྱི་ཡོད། ཡང་དགུ་ཐུག་སྐབས་ངར་གླུད་དེ་འདྲ་ཅིག་ཀྱང་བཟོ་དགོས་ཀྱི་ཡོད། དགུ་ཐུག་ཅེས་བརྗོད་དགོས་དོན་ནི། 29འི་ཐུག་པ་དེར་ངེས་པར་དུ་ཟས་སྣ་ཁག་དགུ་ཚང་དགོས་པ་ནི། ལ་ཕུག་ཚྭ། འབྲས། གྲོ། སྲན་མ། ཕྱུ་ར། གྲོ་མ། ཤ་སོགས་གྲུབ་ཆ་ཆ་ཚང་བར་བྱེད་ཅིང་། དེས་ལོ་གསར་པའི་ནང་མི་དང་ནོར། ལོ་ཕྱུགས་ཚང་མ་ཡག་པོ་ཡོང་བའི་རྟེན་འབྲེལ་མཚོན་པར་བྱེད་ཀྱི་ཡོད། ད་དུང་འདི་དང་མཉམ་དུ་བག་ཐུག་ཅུང་ཆེ་བ་ཁག་ཅིག་ནང་སུར་པན་དང་སོ་བ། དཀར་ཡོལ། ཚྭ། བལ། ཉི་མ་དང་ཟླ་བ་སོགས་འདི་ལྟར་བླུགས་སྲོལ་ཡོད་པ་རེད། ཐུག་པ་འཐུང་སྐབས་དེ་རྣམས་སུའི་ཕོར་པའི་ནང་ནས་ཐོན་རུང་། ཕན་ཚུན་དབར་དེ་དག་གི་མཚོན་བྱེད་གང་ཡིན་འགྲེལ་བཤད་བརྒྱབ་ནས་ཚང་མ་བཞད་གད་ལྷིང་ངེར་འགྱུར་གྱི་ཡོད། མི་རེས་དགུ་ཐུག་ཕོར་པ་དགུ་རེ་འཐུང་དགོས་པས། ཕོར་པ་དགུ་མ་ལོན་པར་ཁུ་བ་ཐིགས་པ་རེ་ཕོར་པ་རེའི་ཚབ་བྱས་ཏེ། དགུ་གླུད་སྣོད་དེའི་ནང་སོ་སོའི་ཕོར་པའི་ནང་གི་ཐུག་པ་ཐུག་འཕྲོ་རྣམས་ཀྱང་བླུགས་ནས། ཚང་མས་དྲི་གླུད་བྱས་པའི་པགས་དེ་དག་ཀྱང་གླུད་ཀྱི་སྣོད་དེའི་ནང་བླུགས་ནས། གླུད་དེ་ཁྱེར་ཏེ་ཁང་པ་གང་སར་འཛུལ་དགོས་པ་དང་། དེའི་རྗེས་སུ་སྐྱེས་པ་ཞིག་གིས་ལག་ཏུ་དཔལ་འབར་ཆེན་པོ་ཞིག་ཁྱེར་ཏེ་སྐད་ཤུགས་ཆེན་པོས་འདོན་ཤོག་མར་ཞེས་ཁང་པ་ཚང་མའི་ནང་ནས་གདོན་འདྲེ་འདོན་པའི་ཚུལ་བྱེད་ཅིང་། དཔལ་འབར་དང་ངར་གླུད་དེ་ལམ་བཞི་མདོ་ཞིག་ཏུ་སྐྱེལ་གྱི་ཡོད། གནམ་གང་ནི་ལོ་རྙིང་པའི་ཉིན་མཐའ་མ་ཡིན་པས། ལོ་གསར་གྱི་རྟེན་འབྲེལ་མཚོན་པའི་དངོས་པོ་རྣམས་དངོས་སུ་སྒྲིག་གཤོམ་བྱེད་རྒྱུ་དེ་ཡིན། མཆོད་གཤོམ་དང་སྐུ་ཐང་ལ་སྙན་ཤལ་གསར་པ་སྒྲོན་པ། ཐབ་ཚང་གི་རྩིག་ལྡེབས་སུ་གྲོ་ཕྱེའི་དཀར་ཐིག་གི་ཉི་ཟེར་དང་བཀྲ་ཤིས་རྟགས་བརྒྱད་སོགས་ཀྱིས་རྣམ་པར་བརྒྱན་པ། ཆུ་བསང་དང་ཆུ་འཕེན་སོགས་སྣོད་རྣམས་ལ་ཁ་བཏགས་དཀྲི་བ། སྒོ་སྒེའུ་ཁུང་སོགས་ཀྱི་ཤམ་བུ་གསར་པ་བྱེད་པ་སོགས་གནང་གི་ཡོད། དེ་བཞིན་ཉིན་དེར་བུད་མེད་ཚོ་གཟུགས་པོ་འཁྲུ་བ་དང་སྐྱེས་པ་ཚོས་དགུ་ཐུག་གི་ཉིན་གཟུགས་པོ་འཁྲུ་སྲོལ་ཡོད་པ་རེད་འདུག། ལོ་གསར་སྐབས་སྒྲིག་གཤོམ་བྱེད་པའི་རྟེན་འབྲེལ་དངོས་པོའི་ནང་ནས་གལ་ཆེ་ཤོས་ནི་ཕྱེ་མར་དང་སྡེར་ཁ། ལུང་བུ། ལོ་ཕུད་བཅས་ཡིན། ཕྱེ་མར་ནི་བཀྲ་ཤིས་པའི་རྟེན་འབྲེལ་གྱི་བྱ་བའི་རིགས་ལ་སྤྱོད་པའི་བྱེད་སྒོའི་ཆ་རྐྱེན་མེད་དུ་མི་རུང་བ་ཞིག་ཡིན། འབོའི་གཡས་གཡོན་གཉིས་སོ་སོར་ཡ་གཅིག་གྲོ་དང་ཡ་གཅིག་རྩམ་པས་བཀང་སྟེ། དེའི་སྟེང་ཚྭ་ཏོག་དང་མར་ཏོག། མེ་ཏོག་སོགས་ཀྱིས་མཛེས་པར་བརྒྱན་ཅིང་ཕྱེ་མར་དང་ཆང་ཕུད་འབུལ་སྐབས། འབུལ་མཁན་གྱིས་བཀྲ་ཤིས་བདེ་ལེགས་ཞེས་ཕུལ་བ་དང་ལེན་མཁན་གྱིས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། གོང་ནས་གོང་དུ་འཕེལ་བར་ཤོག་ཅེས་ཞུ་སྲོལ་ཡོད། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། བཀྲ་ཤིས་བདེ་ལེགས། ཕྱེ་མར་ཕུལ་བའི་མཚོན་དོན་ནི། བོད་ཀྱི་ཞིང་འབྲོག་གཉིས་ཀྱི་ཐོན་ཁུངས་གཙོ་བོ་རྩམ་པ་དང་མར་ཡིན་པས། རྟེན་འབྲེལ་གྱི་ཐོག་མར་ཁ་ལ་ཕྱེ་མར་ཟ་དགོས་པ་དང་། འབྲུ་རིགས་ནས་ལས་བཙོས་པའི་ཆང་ཕུད་གཏོར་བྱེད་པ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རིང་མོ་ཉིད་ནས་གོམས་སྲོལ་དུ་གྱུར་པ་ཞིག་ཡིན། ན་ཚ་མེད་པར་ཁྲ་རོ་རོ་བས་ཁྱེད་ཀྱིས་མྱོང་ཤོག། སྡེར་ཁ་ནི་བཟོ་དབྱིབས་མི་གཅིག་པའི་ཁ་ཟས་ཁག་དྲུག་བརྩེགས་ནས་བསྒྲིགས་པ་དང་། སྡེར་རྫས་ཞེས་མར་དང་ཕྱུར་བ། ཇ། ཚྭ། ཤིང་འབྲས་སོགས་སྡེར་ཁའི་ངོས་སུ་སྟོང་པ་གང་ཡོད་སར་འོས་འཚམ་རེ་འཇོག་པ་དེ་ཡིན། ལོ་ཕུད་ནི་ཁོག་མ་ཆུང་ཆུང་ཞིག་གི་ནང་ལྗང་པ་ལྗང་ཐིང་ཐིང་དུ་སྐྱེས་པ་ཞིག་སྡེར་ཁའི་མཉམ་དུ་སྒྲིག་གཤོམ་བྱེད་ཀྱི་ཡོད། དེ་བཞིན་ལུག་མགོ་ནི་པགས་ཀྱི་ལུག་མགོར་མར་ཚོན་གྱིས་བརྒྱན་པ་ཞིག་ཡིན། རྟེན་འབྲེལ་གྱི་དངོས་རྫས་འདི་དག་ནི་བོད་ཀྱི་ཞིང་འབྲོག་གཉིས་ཀྱི་ཐོན་རྫས་ཡིན་པ་དང་། ཞིང་འབྲོག་ལས་རིགས་ལས་བྱུང་བའི་འབྲས་བུའི་ཕུད་རྣམས་མཆོད་པར་ཕུལ་ཏེ། ལོ་གསར་པའི་ནང་ལོ་ཕྱུགས་ལེགས་པོ་ཡོང་བའི་སྨོན་འདུན་བྱེད་པ་མཚོན་གྱི་ཡོད། བོད་ཟླ་དང་པོའི་ཚེས་པ་1་ཉིན་ལོ་གསར་དངོས་གཞིའི་འགོ་ཚུགས་པ་ཡིན། ལོ་གསར་དངོས་གཞིའི་དུས་ཡུན་རིང་ཐུང་ཡུལ་ལུང་སོ་སོའི་གནས་བབ་མཐུན་རྐྱེན་དང་ཁྱིམ་བཀོད་བཟང་ངན་ལ་གཞིགས་པའི་ཉིན་གྲངས་མང་ཉུང་དང་རྒྱས་བསྡུས་སྣ་ཚོགས་ཤིག་ཡོད་ན་ཡང་། ཚང་མས་ཉུང་མཐར་ཚེས་1་ནས་3་བར་ཉིན་གསུམ་རིང་ལོ་གསར་གཏོང་བ་ཡིན། དེ་ཉིན་གཞུང་འབྲེལ་མཛད་སྒོའི་ཁོངས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་དབུ་བཞུགས་ཐོག་གཞུང་ཞབས་ཡོངས་དང་སྐུ་བཅར་འདུས་ཚོགས་ནས་དགུང་གསར་ཚེས་གཏོར་གཟབ་རྒྱས་གནང་གི་ཡོད་པ་དང་། གདན་སའི་མཁན་པོས་གཞུང་ཆེན་བགྲོ་གླེང་དང་སྒར་པ་རྣམས་ནས་ཉམས་འགྱུར་ལྡན་པའི་གར་འཁྲབ་པ་སོགས་རྣམ་གྲངས་མང་ཙམ་ཡོད། ཚེས་1་ཉིན་དམངས་ཁྲོད་དུ་ནང་མི་ཚང་མ་ནམ་རྒྱུན་ལས་སྔ་བར་ལངས་ཏེ། གཟབ་སྤྲོས་གང་གཟབ་སྤྲས་རྗེས་ཆང་སྐོལ་དང་ཁ་ཟས་ལྟ་བུ་ནས་སྣེ་ཟས་ཙམ་མཆོད་དེ། གཏམ་གྱི་དང་པོར་ཕན་ཚུན་བཀྲ་ཤིས་བདེ་ལེགས་ཞེས་བརྗོད་རེས་བྱེད་ཀྱི་ཡོད། དེ་ནས་དགོན་པར་མཆོད་མཇལ་དུ་འགྲོ་ཞིང་། མཆོད་མཇལ་ཟིན་རྗེས་ནང་མི་རྒན་གཞོན་གོ་རིམ་བཞིན་བཞུགས་གྲལ་དུ་འཁོད་ནས་གྲོ་སོ་ཕྱེ་མར་དང་གྲོ་མ་འབྲས་ཚིལ། ཆང་ཕུད་སོགས་རིམ་པར་མཆོད་ཀྱི་ཡོད་པ་རེད། དེ་ནས་གྲོ་ཐུག་དང་ཆང་སྐོལ། ཇ་སྲུབ་མ། དཀར་སྤྲོ་སོགས་རོ་བཅུད་ལྡན་པའི་ཟས་ལ་རོལ་ཞིང་གྲོང་པ་ཁྱིམ་མཚེས་རྣམས་ཕན་ཚུན་ཕྱེ་མར་རྒྱུག་རེས་ཡང་བྱེད་ཀྱི་ཡོད། ཡང་ཚེས་1་ཉིན་གྱི་སྔ་དྲོ་ཁྱིམ་ཚང་སོ་སོའི་སྒོ་འགྲམ་དུ་འབྲས་དཀར་ཞེས་པ་བཀྲ་ཤིས་པའི་བཤད་པ་གནང་མཁན་ཞིག་ཀྱང་ཡོང་སྲོལ་ཡོད། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ཟེར་རེད་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་རེད་རྟེན་འབྲེལ། དེ་རིང་གནམ་ལ་བལྟས་པས། འབྲས་དཀར་ངས་གྲོ་སོ་ཕྱེ་མར་ཞུས་པའི་མཆོད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། དུས་བཟང་དུས་ཀྱི་ཟླ་ཚེས་ལྷན་རྒྱས་ན་ཚ། ཚེས་1་ཉིན་ནང་མི་ཚང་མ་སོ་སོའི་ནང་དུ་དགའ་དགའ་སྐྱིད་སྐྱིད་བྱས་ཏེ་སྡོད་པ་ལས་ཁྱིམ་ཚང་གཞན་གྱི་ནང་དུ་ཕར་འགྲོ་བའམ་ཚུར་མགྲོན་འབོད་བྱེད་སྲོལ་མེད། ཚེས་2་ཉིན་མང་ཚོགས་རྣམས་སོ་སོའི་དགའ་ཉེ་སྤུན་ཉེ་ཚོ་ཕན་ཚུན་མགྲོན་འབོད་བྱེད་པ་དང་གྲོང་པ་ཁྱིམ་མཚེས་མཉམ་འཛོམས་ཀྱིས་གཞས་ཞབས་བྲོ་དང་རྩེད་མོའི་རྣམ་གྲངས་ལ་རོལ་བ། ག་རེ་ཚེས་3་གྱི་དར་ལྕོག་སོགས་གྲ་སྒྲིག་བྱས་ཏེ་སྡོད་ཀྱི་ཡོད། ཚེས་3་ཉིན་དམངས་ཁྲོད་དུ་སྔ་དྲོ་རང་རང་གི་ཁང་པའི་ཡང་ཐོག་ཏུ་བསང་གསོལ་དང་བཅས་དར་ལྕོག་གསར་པ་འཛུགས་པ་དང་། དེ་ནས་གྲོང་པ་ཁྱིམ་མཚེས་ལྷན་དུ་འཛོམས་ནས་རྣམ་ཐར་དང་བཅས་ལྷ་སྐལ་འཐེན་གྱི་ཡོད། དེ་རྗེས་ཚང་མ་ཟས་རིགས་རྣམས་མཉམ་དུ་སྤུངས་ནས་སྒོར་གཞས་སོགས་འཁྲབ་ནས་སྡོད་ཀྱི་ཡོད། ལགས་སོ། ཚེས་3་ནས་ལོ་གསར་དངོས་གཞིའི་ཉིན་ཚད་ཡོལ་ཟིན་རུང་མང་ཆེ་བ་ལོ་གསར་གྱི་རྣམ་པ་ཚེས་15་བར་ཡལ་གྱི་མེད། དེའི་བར་ལ་དགའ་ཉེ་སྤུན་མཆེད་ཕན་ཚུན་མགྲོན་འབོད་དང་ཐུགས་སྤྲོ་གནང་ནས་བཞུགས་ཀྱི་ཡོད། ཚེས་15ཉིན་ལོ་གསར་ཡོངས་སུ་མཇུག་སྒྲིལ་བའི་མཚོན་དོན་ལྟ་བུར་ཕྱེ་མར་དང་སྡེར་ཁ་ཁག་བཤིག་གི་ཡོད། བཀྲ་ཤིས་བདེ་ལེགས། ལོ་གསར་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ནད་མེད་ཚེ་རིང་ཡིན་ད། ཚང་མ་ལ། ཁ་མ་བཀྲ་ཤིས་བདེ་ལེགས། ད་དེ་འདྲ་ཡག་པོ་བྱུང་སོང་། བཀྲ་ཤིས་བདེ་ལེགས། ཉི་མ་གཏམ་རང་རེད་ཤག་ཟ་འཕྲོ་སྤྲད་རིང་ག་དེ་ལས་ཁྲ་ང་ཅི་མ་བྱུང་ཟེར་ཏེ། བཀྲ་ཤིས་བདེ་ལེགས།